ཐོག་མ་དེ་ཡ་ད་Make My Trip་ལབ་དེ་ཁ་ཕྱེ་རེད་བ། དེ་ཁ་ཕྱེ་ཚར་སོང་ན་ནི་གང་ཡི་གེ་Flight་ལབ་དོ་དེ་ཅིག་བདམས། དེ་བདམས་ཚར་སོང་ན་ད་ང་ཚོ་ས་ཆ་ག་ནས་འགྲོ་གི་ཡིན་པས། ག་པར་འགྲོ་གི་ཡིན་པས། ཨ་ནི་ཚེས་པ་ག་དུས་འགྲོ་གི་ཡིན་པས། དེ་གས་ཚང་མ་ཅིག་བདམས་རེད་བ། ད་དཔེ་ཆ་བཞག་ངས་འདི་ནང་ལ་ཡ་སྦེང་ལོར་བདམས་པ་ཆ་བཞག་དེ་ནས་ས་ཆ་འགྲོ་ས་དེ་ལྡེ་ར་ལྡུན་འདྲ་བ་ད་ཆ་བཞག་དེ་ནས་ཏ་རིག་27་ལ་ཡ་བདམས་པ་ཆ་བཞག་ད་མི་འགྲོ་མཁན་ག་ཚོད་ཡོད་རེད། འདི་གཅིག་བདམས་རོགས། མི་རྒན་པ་དང་སྤུ་གུ་དང་སྤུ་གུ་དམར་འབྱར་འགྲོ་མཁན་ག་ཚོད་རེད། ད་ངས་འདི་ནང་མི་གཉིས་བདམས་རོགས། དེ་ནས་འོ་དེ་ཡ་Continue་བྱས། ད་དེ་ནས་འདི་བདམས་དུས་ཙམ་པ་ཡ་ད་ཏ་རིག་ཚེས་པ་དེ་ཡ་འགྲོ་མཁན་གྱི་གནམ་གྲུ་དེ་གས་ཡོད་རེད་ཚང་མ། ད་འོ་དེ་ཡ་དེ་Sort and Filter་ལབ་དེ་ལེན་པ་ཡིན་ན། འདི་ནང་ལ་ཡ་ཆུ་ཚོད་ག་དུས་ག་ཅིག་འགྲོ་གི་གནམ་གྲུ་ག་གི་འགྲོ་གི་ད་སོ་སོས་འདི་ནང་ལ་ཡ་གདམ་ག་བྱེད་ཡ་ཡོད་རེད། དེ་བྱས། ད་ངས་འདི་ནང་གདམ་ག་བྱེད་དུས་ཙམ་པ་ཡ་ད་ཐད་ཀར་འགྲོ་མཁན་གནམ་གྲུ་གཅིག་ལས་མི་འདུག་ད་གཅིག་ལས་མེད་ན་ད་ག་རང་ཞུ་བདམས་ཡས་མེད་པ་བྱས། ད་འདི་སྒང་ལ་ཡ་Book་ལབ་འདི་སྒང་ལེམ། དེ་ཊི་ཀེ་ཊི་དེ་བདམས་ཡས་བྱས། ད་དེ་དུས་ཚོད་དེའི་གི་ཅིག་གི་ཨ་ནི་གནམ་གྲུ་གོང་ཚད་དང་བྱས་ཚང་མ་འོང་དེ་གི་རེད། ད་སོ་སོ་ཡ་དེ་གི་promo code་འདི་དོ་discount་རག་ཡ་གི་དེ་འདྲས་ཡོད་པ་ཡིན་ན་འདི་ནང་བཅུག་ཡས་བྱས། མེད་པ་ཡིན་ན་ད་གལ་ཆེ་ཡས་མ་རེད། ཨ་ནི་འདི་འོག་ལ་ཡ་སོ་སོའི་གི་ད་མིང་བཅུག་མི་འགྲོ་མཁན་སུ་སུ་ཡོད་རེད། འགྲོ་མཁན་གི་མིང་དང་བུ་རེད་བུ་མོ་རེད་དེ་ཡག་པོ་བྱས་བཅུག་རོགས། བཅུག་བྱས། ད་མིང་དེ་མ་ནོར་བྱས་བཅུག་རོགས། མིང་དེ་སོ་སོའི་ཕ་གི་ཡ་I card་ཅིག་སྟོན་དགོས་རེད་བ། ངོ་སྤྲོད་ལག་ཁྱེར་དེ་དང་ཕ་གི་ནང་ད་པ་སེ་ནང་ཊི་ཀེ་ཊི་ནང་བྲིས་རྒྱུ་དེ་གཉིས་གཉིས་གཅིག་པ་གཅིག་རྐྱང་དགོས་རེད། མིང་གི་དག་ཆ་དང་དེ་ཚོ། ད་དེ་ནོར་བ་ཡིན་ན་མཚམས་མཚམས་རྙོག་དྲ་ཞིག་འདུག་བ། དེ་ཏག་ཏག་བཅུག་ཡས་བྱས། ད་ངས་མི་གཉིས་བདམས་པ་རེད་བ། གཅིག་བུ་གཅིག་དང་གཅིག་བུ་མོ་གཅིག་མིང་གཅིག་བཅུག་བཅུག་ཚར་སོང་། ད་འོ་དེ་confirm་བྱས་དེ་བྲིས་པ་བྱས། ད་དེ་ནས་next་དེ་འགྲོ། རྗེས་མ་དེ་འགྲོ་བ་ཡིན་ན་ད་མིང་དང་དེ་ཚོ་ཏག་ཏག་བཅུག་འདུག་མི་འདུག་ཅིག་ལྟ། དེ་ཏག་ཏག་བཅུག་འདུག་ན་ཨ་ནི་confirm་ལབ་དེ་ཅིག་ལེམ། ད་དེ་ནས་རྐུབ་བཀྱག་བདམས་ཡས་རེད། ད་དེ་ན་ཆ་བཞག་ན་རྐུབ་བཀྱག་སྔོ་དཀར་དེ་ཚོ་གོང་ཏོག་ཙམ་ཁེ་རེད། སྔོ་ནག་དེ་ཚོ་ཏོག་ཙམ་གོང་ཆེ་རེད། ཨ་ནི་ལྗང་ཁུ་དེ་འདྲས་འདུག་བ། ལྗང་ཁུ་དེ་ཚོ་ཨ་ནི་free་རེད། ཨ་ནི་དངུལ་སྤྲད་འོང་མ་རེད། ད་ངས་འདི་ནང་ལ་ཡ་སྔོན་པོ་ཅིག་དང་སྔོ་དཀར་ཞིག་བདམས་རོགས། ད་དེ་ང་སྔོ་དཀར་དེ་སྒོར་མོ་150་ཕོག་སོང་བ། དེ་བྱས་ད་གནམ་གྲུའི་ནང་ལ་ཡ་ཁ་ལག་ཟ་གིན་དེ་ནས་ཁ་ལག་བདམས་ཡས་བྱས། ཤ་ཡོད་དང་ཤ་མེད། དེ་ནས་གནམ་ཐང་ཕ་གིར་སླེབས་ཚར་སོང་ན་སོ་སོས་ཊེག་སི་དང་དེ་འདྲས་གླ་གི་ཡིན་ན་དེ་ནས་བདམས་ཡས་བྱས། ཡང་ཕ་ག་གནམ་ཐང་ཁོ་རང་ལ་ཡོད་རེད་ཊེག་སི། ད་འདི་ཅོག་ཡ་མ་ཕེ་ཐར་ཀོན་ཕོམ་ཆགས་ཚར་སོང་བ། ཁ་ལག་དང་དེ་ཚང་མ་ཀོན་ཕོམ་ཆགས་ཚར་སོང་། ད་འདི་ད་གིན་ཊི་ཀེ་ཊི་གཏོར་སྐྱོར་དེ་གི་ཨ་ནི་དངུལ་ག་རེ་ག་རེ་དེ་གང་ལ་ཡ་ཕོག་འདུག་འོ་དེ་ཌི་ཊེལ་དེ་རེད། ཌི་ཊེལ་དེ་བྱས། ད་སོ་སོའི་གནམ་གྲུ་ཊི་ཀེ་ཊི་གཏོར་ཡས་ལ་ཡ་debit card, credit card, ATM card ཡང་མིན་net banking་ག་རེ་བེད་སྤྱོད་བྱེད་ནས་དེ་བེད་སྤྱོད་བྱས་བྱས་དངུལ་སྤྲད་ཡས་བྱས། ད་ངས་འདི་ནང་ལ་ཡ་debit card use་བྱས་ཙང་ད་debit card་གི་OTP་སླེབས་དགོས་རེད་བ། དེ་OTP་སླེབས་དེ་དགོས། དེ་OTP་སླེབས་ཚར་སོང་། ད་OTP་དེ་བཅུག་དེ་བཅུག་ཚར་སོང་ན། ད་ངས་དངུལ་སྤྲད་ཚར་རེད། དངུལ་སྤྲད་ཚར་དུས་ཙམ་པ་booking successful་ལབ་ནས་གང་གང་ཡི་གེ་ཐོན་སོང་བ། ད་ངས་གནམ་གྲུ་ཊི་ཀེ་ཊི་གཏོར་ཚར་རེད། ད་འདི་སོ་སོའི་e ticket་དགོས་ཡིན་ན་download e ticket་ལབ་ཡོད་རེད། དེ་སྒང་ལ་ཡ་ཨ་ནི་མཛུབ་གུས་མཛུབ་གནོན་བྱེད་དར་བ། སོ་སོ་གི་e ticket་དེ་མ་ནས་བཤུ་ཐུབ་རེད། གང་གང་ཡི་གེ་འདུག་ཡི་གེ། Download e ticket་ལབ་དེ་སྒང་ལ་ཡ་མཛུབ་གུས་ལེམ་དར་བ། སོ་སོ་གི་གནམ་གྲུའི་ཊི་ཀེ་ཊི་དེ་ནི་ཁ་པར་ནང་ལ་མར་བཤུས་བཞག་ཡོད་རེད། འོ་འདི་ཞིག་རེད། ད་གནམ་གྲུའི་ཊི་ཀེ་ཊི་གཏོར་ཚར་བ་གང་ཤེས་ཅིག་གིས་ད་དེ་ཕར་ཀེན་སེལ་བཏང་གི་ཡིན་ན། ཕར་ཕྱིར་འཐེན་བྱེད་ཀྱི་ཡིན་ན་ག་འདྲ་བྱེད་དགོས་རེད་ཟེར། ད་འདི་རང་འཇགས་བྱས་Make My Trip་དེ་ཁ་ཕྱེ་བྱས། དེའི་འོག་ལོགས་ནས་My Trip་ལབ་དེ་འོ་དེ་ཡོད་རེད། ད་ད་ལྟ་འདི་ན་ཐེབས་མི་འདུག་བ། My Trip་ལབ་དེ་བདམས། དེའི་ནང་ལོགས་ནས་ད་སོ་སོ་ག་གི་དེ་ངས་འདི་ནང་ལ་ཡ་གཉིས་འདུག་བ། མི་གཉིས། འཆི་མེད་ལབ་ཞིག་དང་བསྟན་འཛིན། ད་ངས་འཆི་མེད་ལབ་དེ་བདམས་པ་ཆ་བཞག་རེད་བ། ད་དེ་བདམས་ནས་མར་ཕེབས་དར་བ། ད། ད་འདི་ན་ནས་མི་གཅིག་མི་འགྲོ་མཁན་གསུམ་འདུག་གསུམ་ན་ནས་གཅིག་གཉིས་མེད་པ་བཟོ་གི་ཡིན་པ། ཆ་ཚང་མེད་པ་བཟོ་གི་ཡིན་པ། ད་ང་ཆ་ཚང་རེད་བ། ངས་full ticket་ལབ་ནས་དེ་བྱས་བྱས། Full cancellation་ལབ་དེ། ད་དེ་ན་ནས་ད་དངུལ་ག་ཚོད་ཚུར་རག་གི་རེད། ཐོག་མར་ཕར་24་ཙམ་སྤྲད་འདུག་བ། ད་ཚུར་རག་ཡས་དེ་16་ཙམ་ཞིག་རག་གི་མ་རེད། ད་དངུལ་རག་ས་དེ་བདམས་ཡས་བྱས། དངུལ་རག་ས་དེ་ཁྱེད་རང་གི་ཨ་ཀའུན་ནང་ལ་དགོས་ཡོད། ཀར་བེད་སྤྱོད་བྱས་བྱས་དེ་ཊི་ཀེ་ཊི་ཉོས་རེད་བ། ཨ་ཀའུན་ནང་དགོས་ཡོད། ཨ་ནི་Make My Trip་གི་ཨ་ཀའུན་ནང་དགོས་ཡོད། དེ་གདམ་ག་སྤྲད་དགོས་རེད། ཨ་ནི་ཨ་ཀའུན་ནང་དགོས་ཡོད་བདམས། ཀོན་ཕོམ་བྱས་རེད་བ། ད་དངོས་གནས་ཁོ་རང་ཁྱེད་རང་ཊི་ཀེ་ཊི་ཀེན་སེལ་བཏང་གི་ཡིན་པ་ལབ་ཁོ་རང་བཏང་གི་ཡིན་ཟེར་ལབ་རོ། འདི་ལེན་དུས་ཙམ་པ་དེ་ཊི་ཀེ་ཊི་ཀེན་སེལ་ཆགས་ཚར་རེད། ད་འདི་ཁོ་ཚོས་མཇུག་ལ་ཡ་མེ་སེ་ཇི་སླེབས་རེད། ཉི་མ་གཉིས་ནས་གསུམ་བར་དུ་འགོར་གི་རེད་ཟེར་ནས་མགྱོགས་པོ་སླེབས་རེད་དེ། དེ་ཡ་ལྟད་མོ་གསན་གཟིགས་གནང་བ་ཐུགས་རྗེ་ཆེ་གནང་།